བདེན་པ་ངོ་མ་ཞིག་བཤད་པ་ན་མི་ལ་ཞེད་སྣང་མེད་པ་དགོས་རེད་པ། ཞེད་སྣང་བཞག་བྱས་ཞེད་སྣང་གི་འོག་ནས་ཞེད་སྣང་ཞིག་བསྐུལ་ནས་འཇིགས་སྣང་གི་འོག་ནས་ཨེ་ནི་སེམས་ཀྱི་ནང་གི་ཚོར་བ་ངོ་མ་དེ་སུས་ཤེས་ཀྱི་རེད། ཁག་པོ་རེད་པ། སྔོན་ལ་ཞེད་སྣང་དེ་མེད་པ་ཞིག་བཟོས། ཨེ་ནི་དངོས་གནས་མིའི་སེམས་ལ་ངོ་གདོང་ག་རེ་ཡོད་པ་དེ་ཨེ་ནི་བཤད། སྔས་མ་མགྲོན་གཉེར་ཆེན་མོ་ཕར་ལ་དེ་འདྲ་བཤད་པ་རེད། ང་ཚོ་དེ་དུས་ཕྱི་ལོ་1956་67་དེ་བ་རེད། ཨེ་ནི་ལྷ་ས་ཡ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ཚོགས་འདུ་ཚོགས་བྱས། ཨེ་ནི་བསམ་འཆར་ཤོད་བསམ་འཆར་ཤོད་ཟེར་ནས་ཤ་བཤད་ཀྱི་རེད་པ་ད། སུས་ཟེར་ན་ཉི་མ་གཅིག་མགྲོན་གཉེར་ཆེན་མོ་ང་འདི་ས། ད་བསམ་འཆར་ཤོད་ཞིབ་ཟེར་གིས། ད་དངོས་གནས་བྱས་ན་སྔོན་ལ་ཀ་བློན་སྦུག་ལ་གཅིག་གཏོང་དང་ངས་ཀ་བློན་སྦུག་ནས་བསམ་འཆར་བཤད་ཆོག་ཟེར་ནས་དེ་འདྲ་ལབ་ཡ་ལབ་སྙིང་འདོད་ཀྱི་འདུག་ས། འདི་བདེན་པ་རེད། སྔོན་ལ་བསམ་འཆར་བཤད་པ་བཤད་སྟངས་རེད། ཞེད་སྣང་མེད་པ་ཞིག་དགོས་རེད་པ། རྒྱ་མི་ནམ་རྒྱུན་འདི་རེད་པ། ད་བསམ་འཆར་ཤོད་ཟེར་ཞིབ་ཞིབ་ལབ་ཚར་བའི་རྗེས་ལ་ཡང་བསམ་འཆར་ཏང་གི་སྲིད་ཇུས་དང་མི་མཐུན་པའི་བསམ་འཆར་བྱུང་ན། ཨོ་ཁོ་ཆབ་སྲིད་ཀྱི་གནད་འགག་འདུག་ཁོ་ཆབ་སྲིད་ཀྱི་བསམ་བློ་ཆབ་སྲིད་ཀྱི་ཨེ་ནི་ག་ཚོད་ཁོ་བསམ་བློར་སྐྱོན་འདུག་ཟེར་ནས་ཡང་རྙོག་དྲ་བཤད་ཡོང་གི་འདུག་པ། མི་སུས་ཤེས་ཀྱི་རེད། ཤེས་མ་རེད། དེ་ཡིན་དུས་ཙང་ནས་ད་ག་འདྲ་བདེན་པ་ཟེར་ཡ་དེ་འཚོལ་ཡ་དེ་བློ་གཟུར་གནས་པ་ཞིག་བྱས། ཨེ་ནི་སོ་སོའི་རྣམ་རྟོག་གིས་ཕར་སྒྲོ་བཏགས་བཞག་པ་མ་ཡིན་པར་ཁོ་རང་དངོས་ཡོད་ག་རེ་ཡོད་པ་ད་དེ་ཞིབ་འཇུག་བྱས་ནས་དེའི་ཐོག་ནས་ཨེ་ནི་བདེན་པ་འཚོལ་དགོས་ཀྱི་རེད་མ་གཏོགས། སོ་སོའི་རྣམ་རྟོག་གིས་སྒྲོ་བཏགས་བཞག་པ་གཅིག་གི་ཐོག་ནས་བདེན་པ་འཚོལ་ཐུབ་ཡ་ཁག་པོ་རེད་པ། ཟེར་བ་དེ་འདྲ་ཡིན་པ་ཡིན་དུས་བློ་གཟུར་གནས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ག་རེ་བཤད་དགོས་པ། ག་རེ་བཤད་པ་ཡིན་དེ། འདི་བཤད་ཤེས་འདུག་ག་རེ། ད་ངས་འབྲས་དཀར་བཤད་པ་ད་འབྲས་དཀར། འོ་ད་ག་ན་ང་རང་ཚོས་སངས་རྒྱས་པའི་ཆོས་ཟེར་ཡ་དེ་བརྟག་དཔྱད་བྱེད་ཡ་ཡོད་བསྡད་པ་ཞིག་འདུག་ཙང་ནས་ཁོ་དཔྱད་པ་བྱས་ནས་བློ་གཟུར་གནས་པའི་ཐོག་ལ་སོ་སོས་འདི་བྱུང་ན་ཟེར་ནས་ཕར་ཨུ་ཚུགས་རྒྱག་པ་མ་ཡིན་པ་བྱས། ངོ་ཐོག་གནས་ཚུལ་ག་རེ་ཡོད་པ་དེ་རྩད་གཅོད་བྱས། འོ་ད་དེ་གཞི་ལམ་འབྲས་གསུམ་བྱས་ནས་ཡོང་བསྡད་ཡ་ད་དེ་རེད། ཚན་རིག་དང་འབྲེལ་བ་ཡོང་བསྡད་པ་དེ་གཞི་ཡི་གནས་ཚུལ་བཤད་བསྡད་པ་དེའི་ཐོག་ནས་ཨ་ནི་ཚན་རིག་དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ངས་ནམ་རྒྱུན་ཡང་དེ་དབྱིན་ཇིའི་སྐད་ནང་ལ་ཡ། ད་ངས་དབྱིན་ཇི་ཡག་པོ་ཞིག་ཤེས་ཀྱི་མ་རེད་པ། ནི་ད་ངས་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། Buddhism ལབ་ཡོང་དུས་Buddhist science, Buddhist religion ཨ་ནི་ད་ཁག་གཉིས་ཡོང་གི་རེད། གཞི་གཅིག་ལམ་གཅིག་གཞི་དེ་Buddhist science རེད། ད་Buddhist science ནང་ལོགས་ལ་ཚན་རིག་པ་དང་འབྲེལ་བ་ཡོང་གི་ཡོད་རེད། ད་དེ་ནས་Buddhist religion ལབ་ན། ཉམས་ལེན་བྱེད་ཡག་ཆོས་སྒང་སླེབས་ཡོང་དུས་དེ་ད་ནང་པ་གཅིག་གིས་ད་བསམ་བཏང་ཡ་རེད་མ་གཏོགས་སྤྱིར་བཏང་ཤེས་བྱའི་སྐད་ཆ་མ་རེད་པ། ད་དེ་ལ་བརྟེན་ནས་འབྲས་བུ་ཨ་ནི་ག་སོགས་རེད་བོད་ཀྱི་ཅི་ཟེར་མིན་ད་ཨ་ནི་ཐོབ་བྱ་མངོན་དུ་འགྱུར་ཡ་ཟེར་མཁན་དེ་དེ་ད་ཆོས་པའི་སྐད་ཆ་རེད་ནི། ད་དེ་བྱས། དེ་ནས་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར། ད་ཉེས་སྤྱོད་ཆེན་པོ། སྤྱིར་ཉེས་སྤྱོད་ཨ་ནི་བཤེས་གཉེན་ལ་མ་དད་པ་ནས་ལམ་རིམ་ཆ་བཞག་པ་ཡིན་ན། ད་ལམ་རིམ་ལ་ཆ་བཞག་པ་ཡིན་ན་བཤེས་གཉེན་ལ་མ་དད་པ་ནས་བཟུང་བ་ཅིག་གཉིས་སྣང་འཁྲུལ་པའི་དྲི་མ་བར་དེ་འདྲ་རེད་བོ། དེ་དུས་དེ་ཉེས་སྤྱོད་ལ་བཞག་ནས། དེ་གའི་དེ་ཨ་ནི་དེའི་གདོང་ཟླ་བཤེས་གཉེན་ལ་དད་གུས་སྦྱང་ཡ་ནས་བཟུང་བ་ཅིག་གིས་ཨ་ནི་ག་སོགས་རེད་བོད་ཀྱི་བདག་མེད་པ་ཞི་གནས་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་བདག་མེད་པའི་དོན་རྩེ་གཅིག་ཏུ་བསྒོམས་པས་ད་ཇི་ལྟ་བ་ལྟ་བུར་ལྷག་མཐོང་བར་དུ་གསུངས་བསྡད་ཀྱི་ཡོད་རེད། ད་དེ་ནས་ཡང་ད་དུང་ཡ་ག་ཚོད་རེད། ཡ་རྒྱས་པར་བཏང་པ་ཡིན་ན་བསླབ་བྱའི་ཁུངས་ནས་བསྡུས་པ་ཡིན་ན་ཨ་ནི་སྔགས་བླ་མེད་ཀྱི་ཨ་ནི་བདེན་གཉིས་སུ་མེད་པའི་ཡེ་ཤེས་གསུང་ཡ་དེ་ཚོ་བྲལ་ཏེ་བཤད་ཡོང་གི་ཡོད་རེད། བྱས་ཙང་ཀ་དེའི་བར་གྱི་ཉེས་སྤྱོད་འདི་གྱིས་དེ་འགོག་ཐབས་ཀྱི་ལམ་ཆ་ཚང་བ་ཨ་ནི་ལམ་རིམ་འདིའི་སྐབས་ནས་གསུང་གི་ཡོད་པ་ཡིན་དུས་ཉེས་སྤྱོད་མཐའ་དག་རང་འགགས་སུ་འགྲོ་ཡག་གི་ཆེ་བ་དང་ལྡན་པ་རེད། བྱེ་བྲག་ཏུ་ཆོས་སྤོང་གི་ཉེས་སྤྱོད་འདི་ཨ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་ཡོང་དུས་ཙང་ནས་ཨ་ནི་འདི་ཡང་ཉམས་སུ་བླང་དགོས་པ་རེད། འདི་ཡང་དགོས་པ་རེད། འདི་དེའི་འབྲེལ་ཏེ་ཡོད་རེད། འདི་དེའི་ལམ་གྱི་གནད་འདིའི་ཐད་ལ་འབྲེལ་ཏེ་ཡོད་རེད། འདི་ལམ་གྱི་གནད་འདིའི་ཐད་ལ་འབྲེལ་ཏེ་ཡོད་རེད་ཟེར་དུས་ཙང་ནས་གསུང་རབ་ཀྱི་ནང་ནས་ཅིག་གནད་ཀ་གཅིག་ཀྱང་ཨ་ནི་དོར་ཡ་མེད་བསྡད་པ་ཐམས་ཅད་ཨ་ནི་ཕ་གི་ཉམས་ལེན་དུ་ཕ་གི་མཁོ་བ་ཅིག་མཐོང་ཡོང་དུས་ཙང་ནས་འདི་བླང་བྱ་རེད། ང་དགོས་ཡ་རེད། འདི་དགོས་ཡ་ཡོད་མ་རེད་ཟེར་ནས་གསུང་རབ་ནང་ལ་ལོགས་ལ་ཨ་ནི་ཅིག་ག་སོགས་རེད་ཕ་གི་ཕན་ཐོགས་ཡ་ཞེ་སར་མ་ཞུས་ན། ཅིག་ཕན་ཐོགས་ཡག་རུ་ཅིག་དང་ཕན་མ་ཐོགས་ཡག་རུ་ཅིག་འབྲེལ་མེད་དོན་གཞན་རུ་ཅིག་གི་གཉིས་མེད་པ་ཆགས་ཡོང་དུས་ཆོས་སྤོང་ཡག་དེ་ཡོང་གི་མ་རེད་པ། ཙང་དེ་འདྲ་རེད། ཉེས་སྤྱོད་ བྱེད་སྤྱི་ནས་ད་གིན་ཞུས་པ་ནང་བཞིན་རེད། འོ་ད་ཅིག་ལམ་གྱི་རིམ་པའི་རྟོགས་པའི་མི་མཐུན་ཕྱོགས་ཀྱི་ཉེས་སྤྱོད་སམ། གང་ལྟར་སྐྱོན་མཐའ་དག་རང་འགགས་སུ་འགྲོ་ཡ་གཅིག་དང་། བྱེ་བྲག་ཏུ་ཆོས་སྤོང་གི་ཉེས་སྤྱོད་རང་འགགས་སུ་འགྲོ་བའི་ཚུལ་ག་འདྲ་རེད་ལབ་ན། དེ་ནི་པདྨ་དཀར་པོ་དང་བདེན་པ་པོའི་ལེའུ་ནས་བཤད་པ་ལྟར་སངས་རྒྱས་ཀྱི་བཀའ་ཐམས་ཅད་དངོས་དང་བརྒྱུད་པས་འཚང་རྒྱ་བའི་ཐབས་སྟོན་པར་མ་གོ་བར། འགའ་ཞིག་འཚང་རྒྱ་བའི་ཐབས་དང་འགའ་ཞིག་འཚང་རྒྱ་བའི་གེགས་སུ་བཟུང་ནས་བཟང་ངན་དང་རིགས་མི་རིགས་དང་ཐེག་པ་ཆེ་ཆུང་དུ་དབྱེ་སྟེ། བྱང་སེམས་ཀྱིས་འདི་ལ་སློབ་དགོས་ལ། འདི་ལ་སློབ་མི་དགོས་སོ་ཞེས་དོར་བྱར་བཟུང་ན་ཆོས་སྤོང་བར་འགྱུར་ཏེ། རྣམ་པར་ཐར་པ་ཐམས་ཅད་སྡུད་པའི་མདོ་ལས། འཇམ་དཔལ་དམ་པའི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ནི་ཕྲའོ། འཇམ་དཔལ་གང་དེ་བཞིན་གཤེགས་པས་གསུངས་པའི་བཀའ་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་པ་ནི་ཆོས་སྤོང་བའོ། གང་ཆོས་སྤོང་བ་དེས་ཆོས་སྤངས་པས་དེ་བཞིན་གཤེགས་པ་ལ་སྐུར་བ་འདེབས་པ་ཡིན། དགེ་འདུན་ལ་ངན་དུ་བརྗོད་པ་ཡིན་ནོ། འདི་ནི་རིགས་པའོ། འདི་ནི་མི་རིགས་པའོ་ཞེས་ཟེར་ན་ཆོས་སྤོང་བའོ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཆེད་དུ་གསུངས་པའོ། འདི་ནི་ཉན་ཐོས་རྣམས་ཀྱི་ཆེད་དུ་གསུངས་པའོ་ཞེས་ཟེར་ན་ཆོས་སྤོང་བ་ཡིན་ནོ། འདི་ནི་རང་སངས་རྒྱས་རྣམས་ཀྱི་ཆེད་དུ་གསུངས་པའོ་ཞེས་ཟེར་ན་ཆོས་སྤོང་བ་ཡིན་ནོ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་པ་མ་ཡིན་ནོ་ཞེས་ཟེར་ན་ཆོས་སྤོང་བ་ཡིན་ནོ་ཞེས་གསུངས་སོ། ཆོས་སྤངས་ན། ཉེས་དམིགས་ཤིན་ཏུ་ལྕི་བ་ནི་ཏིང་ངེ་འཛིན་རྒྱལ་པོ་ལས། གང་གིས་འཛམ་བུའི་གླིང་འདིར་ནི། མཆོད་རྟེན་ཐམས་ཅད་བཤིག་བྱེད་པའི། གང་གིས་མདོ་སྡེ་སྤོང་བྱེད་པའི། སྡིག་པ་དེ་ནི་ཆེས་ཁྱད་འཕགས། གང་གིས་གངྒཱའི་བྱེ་སྙེད་ཀྱི། དགྲ་བཅོམ་བསད་པར་གྱུར་པ་ལས། གང་གིས་མདོ་སྡེ་སྤོང་བྱེད་པའི། སྡིག་པ་དེ་ནི་ཆེས་ཁྱད་འཕགས་ཞེས་གསུངས་སོ། སྤྱིར་ཆོས་སྤོང་འབྱུང་བ་ལ་སྒོ་མང་དུ་སྣང་ནའང་། སྔར་བསྟན་པའི་སྒོ་འདི་ཆེ་ཤོས་སུ་སྣང་བས་འབད་པས་སྤང་བར་བྱའོ། དེ་ཡང་སྔར་བསྟན་པ་ལྟར་གྱི་ངེས་པ་རྙེད་པ་ཙམ་གྱིས་ལྡོག་པར་འགྱུར་བས་ཉེས་སྤྱོད་རང་འགགས་སུ་འགྲོ་བའོ། ངེས་པ་དེ་ནི་བདེན་པ་པོའི་ལེའུ་དང་དམ་པའི་ཆོས་པདྨ་དཀར་པོ་མང་དུ་གཏད་པ་ལས་བཙལ་བར་བྱའོ། ཆོས་སྤོང་གི་སྒོ་གཞན་རྣམས་ནི་རྣམ་པར་ཐར་པ་སྡུད་པའི་མདོ་ལས་ཤེས་པར་བྱའོ། ད་དེ་ནས་དེ་འདྲ་རེད་པས། ད་མཛད་པ་པོའི་ཆེ་བ་དང་ནི། ཆོས་ཀྱི་ཆེ་བ། དེ་འདྲ་རེད་པས། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ལ་གསུམ། ཉན་པའི་ཚུལ་དང་། བཤད་པའི་ཚུལ་དང་མཇུག་ཏུ་ཐུན་མོང་དུ་བྱ་བའི་ཚུལ་ལོ། དང་པོ་ལ་གསུམ། ཆོས་ཐོས་པའི་ཕན་ཡོན་བསམ་པ་ཆོས་དང་། ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ། ཉན་པའི་ཚུལ་དངོས་སོ། དང་པོ་ནི། ཐོས་པའི་ཚོམས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར་རོ། ཐོས་པས་སྡིག་ལས་ལྡོག་པར་བྱེད་པས། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཅེས་དང་། ད་ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་ནས་སྤྱིར་བཤད། དེ་ནས་ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་ནས་བྱེ་བྲག་ཏུ། ཨ་ནི། འདུལ་བའི་སྡེ་སྣོད་ཐོས་པས། ཨ་ནི། བི་གའི་ད་སོ་ཐར་གྱི་བི་གའི་ཚུལ་ཁྲིམས་ཨ་ནི་ཇི་ལྟར་ཉམས་སུ་ལེན་པའི་ཚུལ་འདི་ཤེས་པའི་ཐོག་ནས་ཉམས་སུ་བླངས་པས། ཨ་ནི། སྤོང་བདུན། སྤོང་བ་བདུན་ཟེར་ནས་ད་ལུས་ངག་གི་ཨ་ནི་ག་ཟེར་རེད། བི་གའི་ཉེས་པ། ཉེས་པའི་སྡིག་པ་ལས་ལྡོག་པར་བྱེད་པ་དང་། ཐོས་པས་དོན་མ་ཡིན་པ་སྤོང་ཟེར་ནས་ཏིང་ངེ་འཛིན་གྱི་བསླབ་པ་སྟོན་པའི་མདོ་སྡེའི་སྡེ་སྣོད་ཐོས་པ་ལ་བརྟེན་ནས་ཨ་ནི་དྲན་ཤེས་ཇི་ལྟར་བསྐྱངས་པའི་ཚུལ། དྲན་ཤེས་ཚུལ་བཞིན་དུ་བསྐྱངས་པའི་སྒོ་ནས་ཨ་ནི་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་ཐོག་ནས་སེམས་རྩེ་གཅིག་པའི་ད་ཏིང་ངེ་འཛིན་བསྒྲུབས་ནས་ཡོང་དུས་དོན་མ་ཡིན་པ་དེ་སྐབས་ཀྱི་དམིགས་པ་ལས་གཞན་པའི་ཨ་ནི་ལོག་པའི་ཡུལ་ལ་གཡེང་བ་ཞི་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྐབས་ཀྱི་དོན་ལས་གཞན་པའི་དམིགས་པ་གཞན་ལ་ཡང་བློ་འཕྲོ་བསྡད་པ་དེ་ཡིས་དེ་ཨ་ནི་དེ་འདྲ་འདྲ་བའི་དོན་མ་ཡིན་པ་སྤོང་བར་བྱེད་པ་དང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ནས་ཨ་ནི་བདག་མེད་པའི་ད་བདག་སྲིད་པའི་རྩ་བ་བདག་འཛིན་གྱིས་བྱས་ཡོང་བ་ཡིན་དུས་བདག་མེད་པ་ལེགས་པར་གཏན་ལ་ཕབ་ནས་བདག་མེད་པའི་དོན་ཚུལ་བཞིན་དུ་བི་གའི་བསྒོམས་པས། བསྒོམས་ནས་ཨ་ནི་ག་ཟེར་རེད་པའི་གོམས་པ་མངོན་དུ་གྱུར་པ་ན་ཨ་ནི་བདག་འཛིན་སྤངས་ནས་མྱང་འདས་ཐོབ་ཡོང་གི་ཡོད་པ་ཡིན་དུས་མངོན་པའི་སྡེ་སྣོད་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་བསླབ་པའི་ཚུལ་དང་པོ་ཇི་ལྟར་སྐྱེ་བའི་ཚུལ། སྐྱེས་ནས་ཇི་ལྟར་བའི་གོང་ནས་གོང་དུ་སྤེལ་བའི་ཚུལ། མཐར་པའི་གོམས་པ་འབྲས་བུ་ཡོངས་སུ་རྫོགས་པའི་ཚུལ། དགོས་པ་ཡོངས་སུ་གྲུབ་པའི་ཚུལ། འོ་དེ་ཡིས་དེ་ཨ་ནི་ཡོང་གི་ཡོད་པ་ཡིན་དུས་ཐོས་པས་མྱ་ངན་འདས་པ་ཐོབ་ཅེས་དང་། ཇི་ལྟར་ཁྱིམ་ནི་ལོག་གཡོགས། ཇི་ལྟར་ཁྱིམ་ནི་ལེགས་གཡོགས་པ། མུན་པས་ཁེབས་པའི་ནང་ཞུགས་ན། གཟུགས་རྣམས་ཡོད་པར་གྱུར་ཀྱང་ནི། མིག་ལྡན་བཞིན་དུ་མི་མཐོང་བ། དེ་བཞིན་འདི་ན་རིགས་སྐྱེས་པའི། མི་ནི་བློ་གྲོས་ལྡན་གྱུར་ཀྱང་། སྡིག་པ་དང་ནི་དགེ་བའི་ཆོས། མ་ཐོས་བར་དུ་ཤེས་མི་འགྱུར། མིག་ལྡན་མར་མེ་ཡོད་པ་ཡིས། གཟུགས་རྣམས་མཐོང་བ་ཇི་ལྟ་བ། དེ་བཞིན་དགེ་དང་སྡིག་པའི་ཆོས། ཐོས་པས་རྣམ་པར་ཤེས་པར་འགྱུར། ཞེས་དང་། སྐྱེས་རབས་ལས་ཀྱང་། གང་ཞིག་ཐོས་པས་ཡིད་ནི་དད་གྱུར་ནས། ལེགས་པར་བཀའ་ལ་བརྟེན་པ་ཉིད་དུ།